གཟའ་ཟླ་བའི་ཉིན་འབར་མའི་དམག་དཔུང་གིས་རྒྱལ་ཁབ་ཧྲིལ་བོ་ཛ་དྲག་གི་གནས་སྟངས་ཀྱི་འོག་ཡོད་པ་གསལ་བསྒྲགས་བྱས་པའི་དུས་ཚོད་འགའ་ཞིག་གི་རྗེས་སུ། འབར་མའི་ཉེན་རྟོག་པས་རླངས་འཁོར་མང་པོ་ཞིག་ནི་རྒྱལ་ས་ཡང་གོན་གྱི་གཞུང་ལམ་གྱི་སྟེང་དུ་བཀོད་སྒྲིག་བྱས། འབར་མའི་དམག་དཔུང་གིས་གཟའ་ཟླ་བའི་ཉིན་གྱི་ཞོགས་པ་སྔ་མོར། དབང་འཛིན་ཆབ་སྲིད་ཚོགས་པ་སྟེ་རྒྱལ་ཡོངས་མང་གཙོ་ཚོགས་པའི་འགོ་ཁྲིད་ལྕམ་ཨན་སན་སུའུ་ཅི་སོགས་འཛིན་བཟུང་བྱས་པ་རེད། ཐའི་ལན་གྱི་རྒྱལ་ས་བེང་ཀོག་གི་ནང་དུ་འབར་མའི་དམག་དཔུང་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་བྱུང་ནས་ཉེན་རྟོག་མི་སྣ་དང་ཟིང་ཆ་བྱུང་ཞིང་། ཉུང་མཐར་ཡང་མི་གཉིས་འཛིན་བཟུང་བྱས། རྔམ་སྟོན་ཁྲོམ་སྐོར་བྱེད་མཁན་རྣམས་ཀྱིས་འབར་མའི་ནང་གི་གནས་སྟངས་ལ་དོ་སྣང་ཚབས་ཆེན་བྱེད་བཞིན་པ་བསྟན། ང་ཚོའི་འབར་མའི་གཞུང་ནི་ཧ་ཅང་སྡུག་ཅག་ཡིན། ཁོ་ཚོས་ག་དུས་ཡིན་ཡང་མང་ཚོགས་ལ་བརྙས་བཅོས་བྱེད། ད་ནི་ང་ཚོས་རྒྱལ་ཁབ་གཞན་ཞིག་ཏུ་གནས་བཅའ་དགོས། ཁོ་ཚོས་འབར་མའི་མང་ཚོགས་ལ་དོ་སྣང་སྤུ་ཙམ་ཡང་མི་བྱེད། ཁོ་ཚོ་སྡུག་ཅག་རེད། ང་ཚོར་རོགས་རམ་གནང་རོགས་ཟེར། བེང་ཀོག་གི་ནང་དུ་རྔམ་སྟོན་ཁྲོམ་སྐོར་བྱེད་པའི་སྐབས་དེར་འཛམ་གླིང་སྟེང་གི་རྒྱལ་ཁབ་མང་པོ་ཞིག་གིས་འབར་མ་ལ་སྐྱོན་བརྗོད་བྱས་ཡོད། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་འབར་མའི་དམག་དཔུང་ལ་ལམ་སང་སྲིད་དབང་ཕྱིར་སློག་བྱེད་དགོས་པའི་འབོད་སྐུལ་བརྒྱབ་ཡོད་པ་རེད།